དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་དུ་བྱུང་བ། བསྟོད་པ་ཐམས་ཅད་ཀྱི་རྒྱལ་པོ། བསྟོད་པ་ཡག་ཤོས་ནང་གི་ཡག་ཤོས། དེ་ནི་ཁྱད་པར་འཕགས་བསྟོད་དེ་ཉིད་མུ་མཐུད་ནས་ཞུ་བ་ལ། ད་དེ་ནི་ཡང་ཁྱད་པར་འཕགས་བསྟོད་ནས་ག་རེ་གསུངས་པ་རེད་ལབ་དུས་ཙམ་པ་ལ། དེ་ནི་ཁྱབ་འཇུག་དབང་ཕྱུག་ལ་སོགས་པ། དེ་ལ་སྐྱེ་བོ་ག་དད་པས། དེ་ཡི་ཡོན་ཏན་གང་གྲགས་པ། ཁྱོད་ཀྱི་བསྟན་ལ་དེ་དག་སྐྱོན། ཞེས་གསུངས་གནང་བ་རེད། ད་དེ་ནི་ཁྱབ་འཇུག་དབང་ཕྱུག་ལ་སོགས་པ་ཞེས་པའི་དོན་དེ་ག་རེ་རེད་ལབ་ན། དེ་ནི་ཁྱབ་འཇུག་ལབ་དུས་ཙམ་པ་ལ་ཕྱི་རོལ་པའི་ལྷ་བིཤ་ནུ་ཞེས་པ་དེ་ཡིན་པ་རེད། དབང་ཕྱུག་ནི་ཤི་བ་ཇི། ལ་སོགས་པ་གི་ནང་ལོགས་ལ་དེ་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་ལྷ་ཚངས་པ་ལ་སོགས་པ། ཨིནྡྲ་དང་བྲཧྨ་ལ་སོགས་པ། མདོར་ན་ཕྱི་རོལ་པའི་ལྷ་ས་ཡ་330་ཡོད་རེད་ལབ་པ་རེད། དེ་ནི་དེ་དག་ཡིན་པ་རེད། དེ་ནི་དེ་ལ་སྐྱེ་བོ་ག་དད་པས། དེ་ཡི་ཡོན་ཏན་གང་གྲགས་པ་ཞེས་པའི་དོན་ག་རེ་ལབ་ན། དེ་ནི་དེ་འདྲའི་ཕྱི་རོལ་པའི་ལྷ་དེ་དག་ལ་དེ་ནི་དགའ་བོ་བྱེད་མཁན་དང་དད་པ་བྱེད་མཁན་མི་དེ་ཚོ་གིས་ག་རེ་ལབ་ཀྱི་འདུག་ལབ་ན། དེ་ནི་ཡོན་ཏན་དཔེ་མང་པོ་ཅིག་བརྗོད་ཀྱི་འདུག་དཔེར་ན་ལྷ་ཡི་དབང་པོ་བརྒྱ་བྱིན་འདྲ་བོ་ལ་ཆ་བཞག་པ་ཡིན་ན། དེ་ནི་ཁོ་ལ་དེ་ནི་སྟོབས་དེ་འདྲ་འདུག་ནུས་པ་དེ་འདྲ་འདུག་མཐུ་དང་དཔའ་རྩལ་དེ་འདྲ་འདུག་ལབ་ནས་དེ་ནི་ཡོན་ཏན་དཔེ་མང་པོ་བརྗོད་ཀྱི་ཡོད་རེད། དེ་བཞིན་དུ་དེ་ནི་ཁྱབ་འཇུག་དང་དབང་ཕྱུག་ལ་སོགས་པ་ཐམས་ཅད་ལ་ཡོན་ཏན་མང་པོ་ཅིག་བརྗོད་ཀྱི་འདུག་སྟེ། ཡིན་ན་ཡང་ཁྱོད་ཀྱི་བསྟན་ལ་དེ་དག་སྐྱོན་གསུངས་དུས་ཙམ་པ་ལ། ཡིན་ན་ཡང་དེ་ཚོ་ཐམས་ཅད་ཡོན་ཏན་གཅིག་ཀྱང་རེད་མི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དང་བསྡུར་སོང་ན་དེ་ཚོ་ཐམས་ཅད་སྐྱོན་ཤ་སྟག་རེད་འདུག་གསུངས་པ་རེད། འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ག་རེ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ནི་དེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཞེས་གསུངས་པ་ནང་བཞིན་དུ། དེ་ནི་རང་གི་ལུས་དང་ངག་དང་ཡིད་ཀྱི་སྒོ་ནས་སྡིག་པ་ཅི་ཡང་མི་བྱེད་རྒྱུ། སྡིག་པ་མི་བྱེད་པའི་སྟེང་དུ་གང་ཐུབ་ཐུབ་དགེ་བ་བྱེད་རྒྱུ། ལྷག་པར་དུ་རང་གི་སེམས་འདུལ་རྒྱུ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རེད་དེ། ཡིན་ན་ཡང་ཕྱི་རོལ་པའི་ལྷ་དེ་ཚོ་ནི་དེ་ནི་ལུས་ཀྱི་སྒོ་ནས་མི་གསོད་ཁྲག་སྦྱོར་བྱེད་རྒྱུ། ངག་གི་སྒོ་ནས་འཇིག་རྟེན་ཐམས་ཅད་ངས་སུ་ཡིན་ལ་སོགས་པའི་སྐྱག་རྫུན་བཤད་རྒྱུ། ཡིད་ལ་བརྣག་སེམས་དང་གནོད་སེམས་ཡོད་པའི་དཔང་རྟགས་སུ་དེ་ནི་ག་རེ་བཤད་ཀྱི་འདུག་ལབ་ན། དེ་ནི་དགྲ་ཤ་ལེན་རྒྱུ་དང་དེ་ནི་ངན་སྐུལ་བྱེད་རྒྱུ་ལ་སོགས་པའི་དེ་འདྲ་གི་ལོ་རྒྱུས་ཤ་སྟག་ཡོད་བསྡད་པ་རེད། ད་དེ་བཞིན་དུ་དེ་ནི་ཕྱི་རོལ་པ་དེ་ཚོ་གི་དཔེར་ན་ལྷ་ཚངས་པ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དེ་ནི་ཡོན་ཏན་ཞེ་པོ་འདུག་ག་རེ་འདུག་ལབ་དུས་ཙམ་པ་ལ། དེ་ནི་ཁོ་ལ་རྫུ་འཕྲུལ་ཞེ་པོ་ཅིག་སྟོན་ཡས་འདུག་ལབ་པ་རེད། དཔེ་མཚོན་འདྲ་བོ་ཙམ་ཅིག་བཞག་པ་ཡིན་ན་ཡང་། དེ་ནི་ཁོ་གི་ལུས་གཅིག་ལ་མགོ་གཉིས་དང་གསུམ་དང་བཞི་དང་ལྔ་ལ་སོགས་པ་སྤྲུལ་ཐུབ་ཀྱི་འདུག་ལབ་ཡ་འདྲ་བོ་དང་། ལྷ་དབང་ཕྱུག་གིས་ནི་མདའ་གཅིག་གཞུས་ཡོང་དུས་ཙམ་པ་ལ་མི་འབུམ་ཕྲག་མང་པོ་དེ་ག་རང་བསད་ཐུབ་ཀྱི་འདུག་ལ་སོགས་པའི་གི་ད་དེ་འདྲའི་གི་ལྷ་སྒྲུང་འདྲེ་སྒྲུང་མང་པོ་ཡོད་པ་རེད། ཡིན་ན་ཡང་དེ་ཚོ་ཐམས་ཅད་སྐྱོན་ཡིན་པ་དེ་ལེ་ཚན་ཕྱི་མ་ལ་ཞུ་རྒྱུ་བྱས། ད་ལྟ་སྐབས་སུ་བབ་པ་དེ་ནི་ཁྱབ་འཇུག་ཞེས་པ་དེ་ལ་ཏོག་ཙམ་ཞུས་སོང་ན། ད་ཁྱབ་འཇུག་ཞེས་པ་དེ་སྤྱིར་བཏང་དེ་ནི་ཕྱི་རོལ་པའི་ལྷ་བིཤ་ནུ་ཞེས་པ་དེ་རེད་དེ། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་དེ་ཀྲིཤ་ན་ལ་ཁྱབ་འཇུག་ལབ་ཀྱི་ཡོད་རེད། ག་རེ་བྱས་ནས་ལབ་ན། དེ་ནི་ཁྱབ་འཇུག་གི་འཇུག་པ་10། ཁྱབ་འཇུག་གི་སྤྲུལ་པ་དཔེ་མང་པོ་ཡོད་རེད་ལབ་པ་རེད། དེང་སང་གི་ཕྱི་རོལ་པ་འདྲ་བོ་ཡིན་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱང་དེ་ནི་ཁྱབ་འཇུག་གི་སྤྲུལ་པ་ཅིག་རེད་ལབ་པ་རེད། ཡིན་ན་ཡང་ཁྱབ་འཇུག་གི་སྤྲུལ་པ་དེ་ལ་ཁྱབ་འཇུག་གི་ནུས་པ་ཆ་ཚང་ཡོད་མཁན་ཅིག་དང་ཁྱབ་འཇུག་གི་ནུས་པ་ཆ་ཚང་མེད་མཁན་གཉིས་ཡོད་རེད་ཟེར། སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཡིན་ན་ད་ནུས་པ་ཆ་ཚང་མེད་མཁན་དེ་ཡིན་པའི་སྐད་ཆ་རེད། ད་ཁྱབ་འཇུག་གི་ནུས་པ་ཡོངས་སུ་རྫོགས་པ་ཅིག་ཡོད་རེད། དེ་སུ་རེད་ལབ་ན་ཀྲིཤ་ན་ལབ་ཡས་དེ་རེད། དེ་ནི་ཡིན་དུས་ཙམ་པ་ལ་ཁོ་ལ་ཁྱབ་འཇུག་ལབ་པ་རེད་ལབ་པ་རེད། དེ་ནི་ཡིན་དུས་ཙམ་པ་ལ་དེ་ནི་ཁོ་ལ་ཁྱབ་འཇུག་གི་ནུས་པ་ཆ་ཚང་ལྡན་སོང་ཙང་ཁོ་འཇིག་རྟེན་ཐམས་ཅད་ལ་དབང་བ་དང་ནོར་ཐམས་ཅད་ལ་དབང་བ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནི་ཡིན་དུས་ཙམ་པ་ལ་ཁོ་ལ་ནོར་ལྷ་ཡང་ལབ་ཀྱི་ཡོད་རེད་ལབ་པ་རེད། ད་དེ་ནི་ཀྲིཤ་ན་ཁོ་རང་གི་དོན་ག་རེ་ལབ་ན་དེ་ནི་ནག་པོ་ལབ་ཀྱི་ཡོད་རེད། ནག་པོ། ཁོ་རང་གི་ཁ་དོག་ནག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལྷ་ནག་པོ་བ་ཟེར། ད་ཁོ་རང་གི་ལུགས་སུ་བྱས་ན་དེ་ནི་ནག་པོ་དེ་ཁ་དོག་ཞེ་པོ་ཡག་པོ་ཅིག་ཡིན་ལབ་ཀྱི་ཡོད་རེད། མདོར་ན་ལྷ་ནག་པོ་པ་དེ་ལ་ཡང་དེ་ནི་ཡང་དགའ་བོ་བྱེད་མཁན་དང་དད་པ་བྱེད་མཁན་ཡོད་རེད་བ། ད་ཁོ་ཚོ་གི་ཡང་ལྷ་ནག་པོ་པ་ལ་ཡོན་ཏན་ཞེ་པོ་ཅིག་འདུག་ལབ་ཀྱི་ཡོད་རེད། ད་ལྷ་ནག་པོ་པ་ལ་ཡོན་ཏན་ག་རེ་འདུག་ལབ་ན་དེ་ནི་ཁོ་ཚོ་གི་བྱམས་པ་འདུག་སྙིང་རྗེ་འདུག་བརྩེ་བ་འདུག་ལྷག་བསམ་འདུག་དེ་ནི་གཞན་ཕན་གྱི་བསམ་པ་འདུག་ལ་སོགས་པའི་དེ་འདྲ་གི་ཡོན་ཏན་མ་ལབ་ནས། ཨ་ནི་ཁོ་ལ་ཡོན་ཏན་ཞེ་པོ་ཅིག་ཡོད་རེད། ག་རེ་འདུག་ལབ་ན། དཔེར་ན་ཀུ་རུ་ཁྱེ་ཏྲ་ཡུ་དྷ་ཟེར། ཀུ་རུ་ཡུལ་གྱི་དམག་འཛིང་ཞེས་པའི་ནང་ལོགས་ལ། དེ་ནི་དམག་དེ་རྒྱག་དུས་ཙམ་པ་ལ་དེ་ནི་ཁོ་གི་ངན་སྐུལ་དང་ཁོ་གི་གཡོ་སྒྱུ་དང་ཁོ་གི་དཀྲུག་ཤིང་བརྒྱབ་ནས་དེ་ནི་དམག་མང་པོ་རྒྱག་ཏུ་བཅུག་མི་མང་པོ་བསད་དུ་བཅུག་མདོར་ན་སྤུན་མཆེད་ནང་ཕན་ཚུན་དེ་ཚོ་ཡང་བསད་དུ་བཅུག་པ་རེད། དེ་ནི་ཁོ་གི་རྒྱབ་སྐྱོར་བྱེད་ས་གི་ལྷ་ནག་པོ་གི་རྒྱབ་སྐྱོར་བྱེད་ས་གི་ཕྱོགས་དེ་དེ་ནི་ཀུ་རུ་ཡུལ་གྱི་དམག་འཛིང་དེ་མཐར་ཡོངས་སུ་རྫོགས་པ་ཐོབ་པ་རེད་ཟེར་གི་དེ་འདྲ་གི་དེ་ནི་མི་གསོད་ཁྲག་སྦྱོར་བྱེད་རྒྱུ་གི་ལོ་རྒྱུས་ཅིག་ལ་ད་ཧང་སང་ནས་དེ་ནི། རྨོངས་པ་ཅན་དེ་ཚོ་ཁོའི་རྗེས་སུ་འགྲོ་སོང་བ་རེད། ད་འདི་ཚོ་ནི་སྐྱོན་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དང་ད་བསྡུར་དགོས་ཡ་ཁོ་རང་ཡོད་མ་རེད། དེང་སང་འདྲ་བོ་ཆ་བཞག་པ་ཡིན་ན་དེང་སང་གི་འཛམ་བུ་གླིང་ལ་དེ་ནི་ས་ཡོམ་གྱི་འཇིགས་པ། ཆུ་ལོག་གི་འཇིགས་པ། དེ་ནི་ཤིང་ནགས་མེ་ལ་འཚིག་པའི་འཇིགས་པ། མེ་མ་མུར་རྡོལ་བའི་འཇིགས་པ་ལ་སོགས་པ་དཔེ་མང་པོ་ཡོད་རེད་དེ། དེ་དག་ཐམས་ཅད་ལ་ཀྱང་སྐྱོན་ལྷག་པར་ཆེ་བ་དེ་ག་རེ་བརྩི་གི་ཡོད་ལབ་ན་དེ་ནི་འཛམ་བུ་གླིང་གི་དམག་འཁྲུག་དེ་བརྩི་གི་ཡོད་རེད། ད་འཛམ་བུ་གླིང་གི་དམག་འཁྲུག་དེ་ཡིན་ན་ནི་དེ་ནི་སྐྱོན་ཆེན་པོ་ཡིན་པ་དེ། ད་འཛམ་བུ་གླིང་མི་སྤྱི་ཙམ་གྱིས་མ་ཚད་དམག་འཁྲུག་རྒྱག་མཁན་ཁོ་རང་ཚོ་ཡིན་ན་ཡང་དེ་ནི་ཁོང་ཁྲོ་དང་ང་རྒྱལ་གྱི་དབང་གིས་དམག་འཁྲུག་བརྒྱབ་པ་རེད་མ་གཏོགས་ཅིག་ལ་སྐྱོན་ཡིན་པ་ཁས་ལེན་གྱི་ཡོད་རེད། ད་འདི་འདྲས་ཀྱི་སྐྱོན་ཆེན་པོ་ཡིན་པ་ཅིག་རེད། མི་གསོད་ཁྲག་སྦྱོར་བྱེད་རྒྱུ་དང་དམག་འཁྲུག་འདི་འདྲས་བྱེད་རྒྱུ་དེ་སྐྱོན་ཡིན་པ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དང་ཡིན་གཅིག་མིན་གཅིག་བསྡུར་དགོས་ཡ་མི་འདུག་འདི་སྐྱོན་ཆེན་པོ་ཡིན་པ་ཞེ་ཤག་རེད་བ། ཡིན་ན་ཡང་ད་འདིའི་སྐབས་སུ་དྲི་བ་ཅིག་སླེབས་ཀྱི་ཡོད་རེད། ད་དེ་འདྲ་ཡིན་ས་མ་རེད་ད། དེ་ནས་ཕྱི་རོལ་པའི་རྗེས་འཇུག་མི་བསམ་བློ་ཅན་མི་རྣམ་དཔྱོད་ཅན་དེ་འདྲའི་མི་དཔེ་མང་པོ་ཡོད་རེད་བ། དེ་ནས་ཕྱི་རོལ་པའི་ལྷ་གཅིག་གིས་ད་དེ་འདྲའི་མི་གསོད་ཁྲག་སྦྱོར་བྱེད་རྒྱུ་དང་ངན་སྐུལ་བྱེད་རྒྱུ་དང་དེ་འདྲའི་ཡིན་གྱི་མ་རེད། ད་ཕལ་ཆེར་ཕལ་ཆེར་ནོར་ཡིན་རྒྱུ་རེད། གལ་ཏེ་ཡིན་པའི་དབང་དུ་བཏང་ན་ཡང་དེ་ནི་ཕྱི་རོལ་པ་དེ་ཚོ་ལ་མ་དགའ་མཁན་མི་དེ་ དེ་འདྲ་གི་དེ་ནི་མ་ཉེས་ཁ་གཡོག་བྱས་པ་ཡིན་གྱི་རེད་ལབ་ན་ད་དེ་རྩ་བ་ཉིད་ནས་མ་རེད། འོ་དེ་འདྲ་གི་ལྷ་ནག་པོ་བ་གི་མི་བཟོད་ཁྲག་སྦྱོར་བྱས་པ་དང་ངན་སྐུལ་བྱས་པ་དེ་ཚོ་ད་ག་བ་ནས་ཡོད་རེད་ལབ་ན་དེ་ནི། ཁོང་རང་གི་ཆོས་ཤིན་ཏུ་རྩ་ཆེན་པོ། ང་རང་ཚོ་ཡིན་ན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དྲི་མ་མེད་པ་རེད། དེ་ནི་དེ་འདྲའི་གི་ཆོས་འགྲོ་ཡོད་ན་དཔེར་ན་བཀའ་800་པ་ལ་སོགས་པ་དེ་འདྲ་ཡོད་ན་ད་ཤིན་ཏུ་ནས་ཀྱང་རྩ་ཆེན་པོ་རེད་བ། འོ་དེ་ཡིན་པ་ནང་བཞིན་ཕྱི་རོལ་པའི་གི་དེ་ནི་རྩ་ཆེན་པོ་མ་ཧཱ་བྷ་ར་ཏ་དེ་བྷ་རད་ཆེན་པོ་ཞེས་པའི་ལྷ་སྒྲུང་ཅིག་ཡོད་པ་རེད། ད་དེའི་ནང་ལ་དེ་ནི་རྒྱས་ཤིང་རྒྱས་པ་ཡོད་པ་རེད། ད་ལྟ་ཤིན་ཏུ་རྒྱས་པ་ཡོད་ན་ཡང་ད་ལྟ་སྐབས་སུ་བ་ངས་ཤིན་ཏུ་མདོར་བསྡུས་ཅིག་ཞུས་སོང་ན་དཔེར་ན་ད་ལྟ་ཀུ་རུ་ཁྱེ་ཏྲ་ཡུ་དྷ་ཀུ་རུ་ཡུལ་གྱི་དམག་འཛིང་ཞེས་པ་དེ་ད་ཨ་ནི། སུ་དང་སུ་དམག་འཛིང་གི་ཡོད་རེད་ལབ་ན་ཡང་ཁྱད་པར་འཕགས་བསྟོད་ལས་དགྲ་ངན་དང་ནི་སྐྱ་སེང་དང་གང་གི་ཕྱིར་ནི་གཡུལ་བཀྱེ་བའི། གསུངས་པ་ནང་བཞིན་དེ་ནི་དགྲ་ངན་གྱི་ཚོགས་དེ་ནི་ཀོ་ར་བ་སི་ལ་ཅིག་དང་སྐྱ་སེང་གི་ཚོགས་པཱན་ཌ་བ་སི་ལ་ན་ད་ནི་ཚོགས་པ་གཉིས་ཀྱི་དམག་འཛིང་བྱེད་ཀྱི་ཡོད་རེད། ད་དེ་ཚོགས་པ་གཉིས་དེ་ག་རེ་གི་ཚོགས་པ་རེད་ལབ་ན་དེ་ནི་པ་ལ་ཆེ་ཆུང་གཉིས་ལས་སྐྱེས་པའི་དེ་ནི་སྤུན་མཆེད་ཀྱི་ཚོགས་པ་ཁག་གཉིས་ཡིན་པ་རེད། ད་འོ་ན་པ་ལ་ཆེ་ཆུང་གཉིས་དེ་སུ་རེད་ལབ་ན་དེ་ནི་དྷིར་ཏ་རཱཤ་ཏྲ་སི་ཨ་ནི། རྒྱལ་པོ་ཡུལ་འཁོར་སྲུང་ལབ་ཡ་ཅིག་དང་། པཱན་ཌུ་ལབ་ན་རྒྱལ་པོ་སྐྱ་སེང་ཞེས་པ་གཉིས་ཡོད་པ་རེད། ད་རྒྱལ་པོ་ཡུལ་འཁོར་སྲུང་ནི་དེ་ནི་མིག་ལོང་པ་རྒྱལ་པོ་ཞར་བ་ཅིག་ཡིན་པ་རེད། རྒྱལ་པོ་སྐྱ་སེང་ནི་དེ་ནི་མདོག་ངན་ད་ཅིག་མདོག་སྐྱ་བོ་ཡོད་མཁན་ཅིག་ཡིན་པ་རེད། ད་དེ་ཚོ་ཐམས་ཅད་ལ་ཡང་དེ་ནི་ཡང་ལྷ་སྒྲུང་རེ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 ་ཡོད་པ་རེད། དེ་འདྲའི་མདོག་སྐྱ་བོ་ཆགས་ཚུལ་དང་ཞར་བ་ཆགས་ཚུལ་གྱི། དེ་ནི་རྒྱལ་པོ་ཡུལ་འཁོར་སྲུང་ལ་བཙུན་མོ་གནྡྷ་རི་དེ་ནི་ག་རེ། ལྷ་མོ་དྲི་ཟ་མ་ཞེས་པ་ཅིག་ཡོད་པ་རེད། ད་ལྷ་མོ་དྲི་ཟ་མ་དང་རྒྱལ་པོ་ཡུལ་འཁོར་སྲུང་ལ་དེ་ནི་བུ་ག་ཚོད་སྐྱེས་པ་ལ་དེ་ནི་བུ་100་ཐམ་པ་སྐྱེས་སོང་བ་རེད་ལབ་པ་རེད། ད་བུ་100་ཐམ་པ་དེ་ཚོ་དེ་ནི་གཅིག་ལས་གཅིག་དཔའ་རྩལ་ཆེ་བ་གཅིག་ལས་གཅིག་བློ་ཁོག་ཆེ་བ་ཡོད་རེད་དེ། ཡིན་ན་ཡང་ལྷ་དང་བཅས་པའི་གི་ཐུབ་པར་དཀའ་བའི་གི་ནི་ཨ་ནི་ཁོང་ཚོ་ཡོངས་ཀྱི་ཅོ་ཅོ་ད་བུ་དང་པོ་དེ་སུ་སྐྱེས་པ་རེད་ལབ་ན་དེ་ནི་དུར་ཡོ་དན་ཐབ་ཀ་ཞེས་པ་དེ་ནི་ཤིན་ཏུ་ནས་ཀྱང་བློ་ཁོག་ཆེན་པོ་ཞིག་སྐྱེས་སོང་བ་རེད། ད་ནི་ཐབ་ཀའི་འགོ་ཁྲིད་པའི་གི་དེ་ནི་ཁོང་ཚོ་སྤུན་མཆེད་100་ཐམ་པ་དང་དེ་ནི་དམག་སྡེ་10་ལས་མང་བ་གི་དེ་འདྲས་ཀྱི་ཚོགས་ཁག་ཅིག་དང་ཀོ་ར་བ་སི་ལས་ཚོགས་ཁག་ཅིག་དང་དེ་ནི་ཕ་ཕྱོགས་ལ་པཱན་ཌ་བ་སི་གི་དེ་ནི་རྒྱལ་པོ་སྐྱ་སེང་གི་བུ་ལྔ་ལབ་ཅིག་ཡོད་པ་རེད། ད་རྒྱལ་པོ་སྐྱ་སེང་ལ་བཙུན་མོ་གཉིས། བཙུན་མོ་ཀུན་ཏི་དང་བཙུན་མོ་མེ་ཏྲི་ལ་གཉིས་ཡོད་པ་རེད། ད་བཙུན་མོ་ཀུན་ཏི་ལ་བུ་གསུམ། བུ་དང་པོ་དེ་ནི་ཡུ་དྷི་ཤྟྲ་ལབ་ན་རྒྱལ་པོ་དེ་ནི་ག་ལབ་དགོས་རེད། གཡུལ་ངོར་བསྟན་པ་ཞེས་པ་ཅིག་དང་དེ་ནི་བྷིམ་ལ་འཇིགས་སྡེ་ཞེས་པ་ཅིག་དང་དེ་ནི་ཨར་ཇུན་ལབ་ན་སྲིད་སྒྲུབ་ཞེས་པ་བུ་གསུམ། དེ་ནི་མེ་ཏྲི་ལ་ཡིན་ན་བུ་གཉིས། ན་ཀུལ་ལབ་ན་དེ་ནེའུ་ལེ་ཞེས་པ་ཅིག་དང་ས་ཧ་དེ་བ་ལབ་ན་དེ་ནི་རྒྱལ་པོ་ལྷར་བཅས་ཞེས་པ་ད་གང་ཅི་སྐྱ་སེང་བུ་ལྔ་ཡོད་པ་རེད། སྐྱ་སེང་བུ་ལྔ་དེ་ཚོ་ཡང་དེ་ནི་གཅིག་ལས་གཅིག་ཨ་ནི་དཔའ་རྩལ་ཆེ་བ་གཅིག་ལས་གཅིག་དེ་ནི་རྩལ་དང་དེ་འདྲས་ཀྱི་ཡོན་ཏན་གྱིས་ཕྱུག་པ་ཤ་སྟག་ཡིན་ལབ་ཀྱི་ཡོད་རེད། ད་སྔོན་མ་སྔོན་མ་དེ་ནི་ང་རང་ཚོ་ང་འདྲ་བོ་ཅིག་སྔོན་མ་སྔོན་མ་དེ་ནི་སྐད་ཡིག་ཤིན་ཏུ་ད་སྐད་རིགས་ལ་ཤིན་ཏུ་དམན་པའི་སྐབས་སུ་ད་ལྟད་མོ་དེ་འདྲ་ལྟ་དུས་ཙམ་པ་ལ་དེ་ནི་ཧི་རོ་སུ་རེད། ཧི་རོ་གི་ཕྱོགས་ག་རེ་རེད། དེ་ནི་གུན་ཌ་གི་ཕྱོགས་ག་རེ་ལབ་ཀྱི་ཡོད་རེད། ད་དེ་ནི་ཡག་གི་ཕྱོགས་དང་སྡུག་གི་ཕྱོགས་དེ་ག་རེ་རེད་ཞེས་པའི་དོན་རེད། ད་འོ་དེ་ཡིན་པ་ནང་བཞིན་ད་ད་ལྟ་དེ་དམག་འཛིང་གི་ནང་ལ་དེ་ནི་ཡག་གི་ཕྱོགས་དེ་དང་སྡུག་གི་ཕྱོགས་དེ་ག་རེ་ལབ་དུས་ཙམ་པ་ལ་ད་ཡག་གི་ཕྱོགས་དེ་དེ་ནི་སྐྱ་སེང་བུ་ལྔ་དེ་ཡག་གི་ཕྱོགས་དང་དེ་ནི། འདི་ཐབ་ཀ་ལ་སོགས་པ་དེ་སྡུག་གི་ཕྱོགས་དེ་ཡིན་པ་རེད། ཁོ་རང་ཚོ་གི་ལབ་ན་དེ་ནི་དྷརམ་དང་ཨ་དྷརམ་གྱི་ཡུལ་ལབ་ན་ད་ཆོས་དང་ཆོས་མིན་གྱི་དམག་ཡིན་ལབ་ཀྱི་ཡོད་རེད། ད་ཆོས་ཀྱི་ཕྱོགས་ཡག་གི་ཕྱོགས་དེ་སྐྱ་སེང་བུ་ལྔ་དེ་ཡིན་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་འདི་འདྲའི་ལྷ་སྒྲུང་འདྲ་བོ་དེ་ད་དེང་སང་གི་ལྟ་དུས་ཙམ་པ་ལ་དེ་འདྲའི་ལྷ་སྒྲུང་ཙམ་ཅིག་རེད་ཤག་ལབ་ཀྱི་ཡོད་རེད། ད་ལྷ་སྒྲུང་ཙམ་ཡིན་ན་ད་ཡང་ཁོ་རང་དེས་རེ་བ་ཅིག་ཡོད་རེད་བ། ང་རང་ཚོ་དེ་ནི་འགྲོ་བ་རིགས་དྲུག་ཟེར་ལྷ་ལབ་དུས་ཙམ་པ་ལ་ཡང་ཁོ་རང་གི་སྡེ་ཚན་ཅིག་ཡོད་རེད་བ། ཡིན་ན་ཡང་ད་ཁོ་རང་ཚོ་བྱུང་ཡས་དེ་ནི་ཡང་འཛམ་བུ་གླིང་རྒྱ་གར་གྱི་ནང་ལོགས་ལ་བྱུང་བ་རེད་ལབ་ཀྱི་ཡོད་རེད། ད་དེ་ནི་ཚོ་དེང་སང་མི་དེ་ཚོ་གི་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ་དེ་ནི་archaeological evidence ལབ་ཀྱི་འདུག་བ། དེ་འདྲའི་གི་དེ་ནི་ས་སྔོག་བཤེར་བྱས་ནས་དེ་ནི་ལོ་ཚིགས་རིག་པ་གི་བརྟག་དཔྱད་བྱེད་དུས་ཙམ་པ་ལ་དེ་ནི་བདེན་དཔང་འདྲ་བོ་རྩ་བ་ཉིད་ནས་རྙེད་ཀྱི་ཡོད་མ་རེད། དེ་ནི་མཐའ་དོན་དུ་ག་རེ་ལབ་ཀྱི་ཡོད་ལབ་ན་ད་ཕལ་ཆེར་འདི་ཨ་ནི་མི་མཁས་པ་ཞིག་གིས་རྩོམ་བཞག་པ་རེད་ལབ་ཀྱི་ཡོད་རེད། དེ་འདྲའི་མ་ཧཱ་བྷ་རཏ་ཞེས་པའི་གི་སྒྲུང་ཅིག་རྩོམ་བཞག་ནས། ད་འོ་ན་དེ་ནི་སྒྲུང་རྩོམ་པ་པོ་དེ་གིས་དེ་ནི་ད་ལྟ་ཨ་ནི་སྐྱ་སེང་དེ་ཡག་གི་ཕྱོགས་དང་དུར་ཡོ་དན་ལ་སོགས་པ་གི་དེ་འདྲའི་ཐབ་ཀ་དེ་ཕྱོགས་དེ་དེ་ནི་སྡུག་ག་ཕྱོགས་ཅིག་སྒྲུབ་དགོས་ཀྱི་ཡོད་རེད། ད་ཐབ་ཀ་དེ་སྡུག་ག་ཡིན་ཚུལ་དེ་ག་འདྲ་ཞིག་ཡོད་ལབ་ན་དེ་ནི་ཐབ་ཀ་དེས་ད་ཐབ་ཀ་དེ་ད་ལྟ་ཨ་ནི། ནམ་ཞིག་ན་ད་ད་ལྟ་སྤུན་མཆེད་གཉིས་འདི་གི་ནམ་ཞིག་ན་དེ་ནི་ཁོང་ཚོ་ད་ལྟ་ཀུ་རུ་ཡུལ་གྱི་རྒྱལ་ཁབ་ཀྱི་ད་རྒྱལ་སྲིད་དེ་སུ་ལ་ཐོབ་ཀྱི་རེད་ལབ་དུས་ཙམ་པ་ལ་ད་དེ་ནི་ཐབ་ཀ་ཕྱོགས་ཀྱི་ཐབ་ཀ་གི་ཕྱོགས་དེ་ཚོ་གི་ད་བསམ་བློ་ལ་ད་ཕལ་ཆེར་སྐྱ་སེང་བུ་ལྔ་ལ་སྤྲད་ས་རེད་དྲན་ནས་ད་ཉི་མ་ཞིག་སྐྱ་སེང་བུ་ལྔ་གི་འཁོར་དང་བཅས་པ་ཐམས་ཅད་དེ་ནི་ཕོ་བྲང་གཅིག་གི་ནང་ལ་ད་གདན་དྲངས་པ་རེད། ད་མགྲོན་པོ་བོས་པ་རེད། ད་ཡིན་ན་ཡང་དེ་འཆར་གཞི་དེ་ག་རེ་ལབ་ན་དེ་ནི་ཕོ་བྲང་དང་མཉམ་དུ་དེ་ནི་སྐྱ་སེང་འཁོར་དང་བཅས་པ་མེ་ལ་སྲེག་ཡག་གི་འཆར་གཞི་རེད། ཡིན་ན་ཡང་དེ་ནི་ཁོང་རང་ཚོ་ཡུལ་གྱི་རྒྱལ་ཁབ་ཀྱི་བློན་ཆེན་ཁོང་རང་ཨ་ནི་སྤུན་མཆེད་གཉིས་ཀ་གི་ཨ་ཁུ་དེ་ནི་བློ་ལྡན་ཞེས་པ་ཅིག་ཡོད་པ་རེད། བློ་ལྡན་གྱིས་ལམ་སང་ཧ་གོ་ནས་དེ་ནི་སྐྱ་སེང་འཁོར་དང་བཅས་པ་བསྐྱབས་སོང་བ་རེད། ད་ཡིན་ན་ཡང་ཡ་བྲིས་མ་བྲིས་འདི་རྒྱུ་མཚན་གང་ལ་ཐུག་འདུག་ལབ་དུས་ཙམ་པ་ལ་དེ་ནི་ཨ་ནི་ ཐབ་ཀ་གི་ཚོགས་ཀྱིས་ག་རེ་ལབ་ན། དེ་ནི་ཐོབ་ཐང་གི་དབང་དུ་བྱས་ན་ཡང་དེ་ནི་ང་ཚོའི་ཡབ་རྒྱལ་པོ་དེ་རྒྱལ་པོ་རྒན་པ་ཡང་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་སྐབས་སུ་བབ་པ་རྒྱལ་པོ་ཡང་ང་ཚོའི་ཡབ་རྒྱལ་པོ་རེད། དེ་ནི་རྒྱལ་སྲིད་ཡང་ང་ཚོ་ལ་དགོས་རེད། ད་ཁོ་ཚོ་གིས་དེ་འདྲ་ལབ་ཀྱི་ཡོད་རེད། དེ་སྐྱ་སེང་བུ་ལྔ་གིས་སྐྱ་སེང་བུ་ལྔ་གིས་ཉན་གྱི་ཡོད་མ་རེད། དེ་ནི་ཨ་ནི་ག་རེ་ཟ། རྒྱལ་པོ་ཡུལ་འཁོར་སྲུང་ལས་ཀྱང་རྒྱལ་པོ་སྐྱ་སེང་སྔོན་ལ་རྒྱལ་པོ་བསྐོས་སོང་བ་རེད། ཨ་ནི་འདི་འདྲའི་ལབ་ནས་ད་ཁོང་ཚོ་གིས་རྩོད་ཤོར་སོང་བ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་རྒྱལ་པོ་དང་བློན་པོ་འཁོར་དང་བཅས་པས་ག་རེ་བྱེད་ལབ་ན། དེ་ནི་ཀུ་རུ་ཡུལ་གྱི་རྒྱལ་ཁབ་དེ་དེ་ནི་ཕྱེད་ཀ་ཏག་ཏག་བགོས་སོང་བ་རེད། ད་དེ་ནི་ད་ལྟ་ཁོང་ཚོའི་ཀུ་རུ་ཡུལ་གྱི་རྒྱལ་ཁབ་ཀྱི་ད་རྒྱལ་ས་ཆེན་པོ་དེ་ནི་ཧ་སྟི་ན་པུར་ཟེར། དེ་ནི་གླང་པོ་ཆེ་གྲོང་ཞེས་པ་ཅིག་ཡོད་པ་རེད། ད་གླང་པོ་ཆེ་གྲོང་དེ་ད་ལྟ་དེ་ནི་རྒྱལ་པོ་ཡུལ་འཁོར་སྲུང་རྒྱལ་པོ་ལ་བཞུགས་པའི་གནས་སྐབས་ཡིན་སོང་ཙང་། དེ་ནི་ཐབ་ཀ་ལ་སོགས་པ་ལ་སྤྲད། དེ་ནི་རྒྱལ་ཁབ་ཕྱེད་ཀ་དེ་དེ་ནི་སྐྱ་སེང་གི་བུ་ལྔ་ལ་སྤྲད་སོང་བ་རེད། ད་ཡིན་ན་ཡང་འདིའི་སྐབས་སུ་ཡང་དེ་ནི་མི་སྣ་གལ་ཆེན་པོ་ཅིག་ཡོད་རེད། ད་མི་སྣ་གལ་ཆེན་པོ་དེ་ག་རེ་ལབ་ན། དེ་ནི་ད་ལྟ་ཡང་ཨ་ནི་དུར་ཡོ་དན་ཐབ་ཀ་གི་ཨ་ཞང་ཡིན་པ་རེད། དེ་ནི་ལྷ་མོ་དྲི་ཟ་མའི་སྤུན་མཆེད། ད་ལྷ་མོ་དྲི་ཟ་མའི་སྤུན་མཆེད་ཁོ་གི་མིང་ལ་ག་རེ་ལབ་ཡོད་རེད་ལབ་ན། དེ་ནི་ཤ་ཀུ་ནིས། ཨ་ནི་བྱ་ཆེན་ཞེས་པ་ཅིག་ཡོད་པ་རེད། ད་བྱ་ཆེན་ཞེས་པ་མི་དེ་གིས་དེ་ནི་ཁོ་མི་ཚེ་ནང་གི་བྱ་བ་གཅིག་གཅིག་པུ་དེ་ག་རེ་རེད་ལབ་ན། དེ་ནི་ད་ལྟ་ཀུ་རུ་ཡུལ་གྱི་རྒྱལ་ཁབ་ལ་དགྲ་ཤ་ལེན་རྒྱུ་བྱུང་ན། ཀུ་རུ་ཡུལ་གྱི་རྒྱལ་ཁབ་དེ་རྩ་མེད་གཏོང་རྒྱུ་ད་ཁོའི་མི་ཚེ་གི་དེ་ནི་དམིགས་ཡུལ་དེ་ཡིན་པ་རེད། ད་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ཁོ་རང་གི་ཨ་ནི་ཨ་ཅག་དེ་ཨ་ནི་ལྷ་མོ་དྲི་ཟ་མ་ཀུ་རུ་ཡུལ་གྱི་བཙུན་མོ་ཆགས་པ་དང་། ཁོ་རང་ཡང་དེའི་བློན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཁོས་ག་དུས་ཡིན་ན་ཡང་དེ་ནི་ཀུ་རུ་ཡུལ་གྱི་རྒྱལ་ཁབ་ད་ལྟ་སྐྱ་སེང་དང་ཐབ་ཀ་ལ་སོགས་པ་དཀྱིལ་མ་ལ་དེ་ནི་དཀྲུག་ཤིང་ཤ་སྟག་བརྒྱབ་ནས་ག་དུས་ཡིན་ན་ཡང་དེ་ནི་མི་བདེ་བ་བཟོ་ཡ་གི་ཁོའི་འཆར་གཞི་བཏིང་བ་དང་བྱ་བ་རྩོམ་བཞིན་པ་དེ་འདྲ་བྱེད་ཀྱི་ཡོད་རེད། ད་དཔེར་ན་ཁོ་ལ་ག་རེ་ཡོད་རེད་ན། ཁོ་ལ་ནུས་པ་འདྲ་བོ་དེ་ག་རེ་ཡོད་ལབ་ན། ད་ཁོ་ལ་དེ་ནི་ཤོ་ཅིག་ཡོད་རེད། ཤོ་ཅིག་ཁོ་རང་གི་པཱ་ལགས་ཀྱི་རུས་ཁོག་ལས་བཟོས་པའི་ཤོ་ཅིག་རེད། ད་འདི་ཤོ་དེ་གིས་ག་རེ་བྱེད་ཀྱི་ཡོད་ལབ་ན། ཁོ་གི་གཡུག་པ་དང་ཁོ་ཨ་ནི་གྲངས་ག་རེ་བསམ་བློ་འཁོར་བ་དེ་ག་རང་ཨ་ནི་ཤོ་དེ་ནང་ལ་དོན་སླེབས་མཁན་གྱི་ད་ཁོ་ལ་ཨ་ནི་ཤོ་ཅིག་ཡོད་པ་རེད། ད་འདི་འདྲ་ཡིན་དུས་ཙམ་པ་ལ་ཁོ་གིས་དེ་ནི་སྐྱ་སེང་དང་ཨ་ནི་ཐབ་ཀ་ལ་སོགས་པ་དེ་ཤོ་རྩེ་རུ་བཅུག་ཨ་ནི་འདི་འདྲའི་ཤོ་མང་པོ་རྩེ་རུ་བཅུག་པ་རེད། ཤོ་རྩེ་རུ་བཅུག་དུས་ཙམ་པ་ལ་དེ་ནི་སྐྱ་སེང་དེ་ཚོ་རིམ་པ་རིམ་པ་བྱས་ནས་ཤོ་ཕམ། དེ་ནི་རྒྱུ་ཤོར་ནོར་ཤོར། ཐ་ན་སྐྱེ་དམན་ཡན་ཆད་ཤོར་སོང་བ་རེད། ཤོར་ཡོང་དུས་ཙམ་པ་ལ་ད་དེ་ནི་མཐའ་དོན་དེ་ལ་ག་རེ་བྱས་ན། ད་ཨ་ནི་སྐྱ་སེང་འཁོར་དང་བཅས་པ་ལོ་12་ཙམ་དེ་ནི་རྒྱལ་ཁབ་ཀྱི་ཕྱི་ལོགས་ལ་ཐོན་འགྲོ་གི་ཡོད། ད་ཁྱོད་ཚོ་ཚང་མ་ཤོར་ཚར་རེད་བ། ད་ལོ་12་རྗེས་ལ་ཚུར་ལ་ལོག་སླེབས་ཡོང་ན། སླེབས་ན་དེ་ནི་གཞི་ནས་ཁྱོད་རང་ཡང་སྔོན་གྱི་རྒྱལ་ཁབ་ཕྱེད་ཀ་དེ་སྤྲད་ཀྱི་ཡིན། ད་དེ་འདྲའི་ཐག་གཅོད་བྱས་སོང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་སྐྱ་སེང་འཁོར་དང་བཅས་པ་དེ་ནི་ཀུ་རུ་ཡུལ་ནས་དེ་ནི་ཐོན་སོང་འགྲོ་བ་རེད། ད་ཀུ་རུ་ཡུལ་ནས་ཐོན་སོང་ནས་དེ་ནི་ཕྱིས་སུ་ལོ་12་ཀྱི་རྗེས་སུ་ཚུར་ལ་སླེབས་ཡོང་དུས་ཙམ་པ་ལ་དེ་ནི་ག་རེ་བྱས་རེད་ལབ་དུས་ཙམ་པ་ལ། དེ་ནི་ད་ལྟ་དུར་ཡོ་དན་ཐབ་ཀ་ལ་སོགས་པ་གིས་དེ་ནི་རྒྱལ་ཁབ་དེ་ཕར་ལ་རྒྱལ་ཁབ་ཕྱེད་ཀ་དེ་དེ་ནི་སྤུན་མཆེད་སྐྱ་སེང་གི་ཚོགས་ལ་སྤྲད་ཡོད་མ་རེད། མ་སྤྲད་དུས་ཙམ་པ་ལ་སྐྱ་སེང་གི་ཚོགས་ཐམས་ཅད་ཤིན་ཏུ་ནས་ཡང་སྤྲོ་ལངས་དུས་ཙམ་པ་ལ། དེ་ནི་ཁོང་རང་ཚོ་སྤུན་མཆེད་ནང་ཕན་ཚུན་ལ་དེ་ནི་འཁྲུག་པ་ཆེན་པོ་ཤོར་སོང་བ་རེད། དམག་ཆེན་པོ་བརྒྱབ་སོང་བ་རེད། ད་དམག་བརྒྱབ་དུས་ཙམ་པ་ལ་དེ་ནི་སྐྱ་སེང་གིས་ད་ཁོ་ལ་ད་སྔོན་དུ་སོང་བ་ནང་བཞིན་དེ་ནི་ལྷ་ནག་པོ་བ་ཀྲིཤྣ་དེ་གིས་ད་རོགས་པ་བྱེད་ཀྱི་ཡོད་རེད། ཀྲིཤྣ་གིས་རོགས་པ་བྱས་ནས་དེ་ནི་ཀྲིཤྣ་གིས་དམག་དེ་འདྲས་རྒྱག་དགོས་རེད། མི་དེ་འདྲས་བསད་དགོས་ལ་ཐབས་ཤེས་དང་ཇུས་འགོད་དཔེ་མང་པོ་བྱས་ནས་དེ་ནི་རོགས་པ་བྱེད་ཀྱི་ཡོད་རེད། ད་ཨིན་ཇི་སྐད་འདྲ་མ་སོང་ན་last fight དམག་མཐའ་མ་དེ་འཛིང་དུས་ཙམ་པ་ལ་དེ་ནི་དེའི་ནང་ལ་དེ་ནི་སྐྱ་སེང་གི་ཚོགས་ནང་ད་མདའ་རྩལ་ཤིན་ཏུ་མཁས་པ་དེ་ནི་ཨར་ཇུན་སྲིད་སྒྲུབ་ཞེས་པ་ཅིག་ཡོད་པ་རེད། སྲིད་སྒྲུབ་དེ་ནི་དཔེ་གྲགས་ཆེན་པོ། ད་ལྟ་དེ་ནི་ང་རང་ཚོའི་སྲིད་སྒྲུབ་འཕོངས་སྐྱེན་ཟེར་ཚད་མ་རིག་པའི་བསྟན་བཅོས་དེ་ཚོའི་ནང་ལ་ཡང་ཡོངས་སུ་གྲགས་པའི་དེ་འདྲའི་མདའ་རྩལ་ཤིན་ཏུ་མཁས་པ་ཅིག་ཡོད་པ་རེད། ད་ཁོ་མཐའ་མ་ལ་དམག་རྒྱག་དུས་ཙམ་པ་ལ་དེ་ནི་ཁོའི་འཁོར་ཚོགས་ཐམས་ཅད་ཡར་མར་ལྟ་དུས་ཙམ་པ་ལ་ཁོ་རང་གི་སྤུན་མཆེད། ཁོ་རང་གི་ཅོ་ཅོ། ཁོ་རང་གི་གཅུང་པོ་འདི་འདྲའི་ཤ་སྟག་གཉེན་འཁོར་བ་ཤ་སྟག་ཡོད་བསྡད་པ་རེད། དེ་ནི་ཡིན་དུས་ཙམ་པ་ལ་ད་ཁོ་དཔེ་ཁོ་རང་དེ་ནི་དམག་མཐའ་མ་ལ་དུས་ཙམ་པ་ལ་ད་ཁོ་དེ་ནི་མདའ་དང་རལ་གྲི་འདི་ཚོ་ཚང་མ་རང་བཞིན་གྱིས་དེ་ནི་ལུས་ལག་པ་ནས་མར་ལ་ཟག་གཟུགས་པོ་འདར་དེ་འདྲ་བྱས་སོང་བ་རེད། དེ་ནི་ཀྲིཤྣ་གིས་ག་རེ་བྱས་སོང་ལབ་དུས་ཙམ་པ་ལ་དེ་ནི་ཨར་ཇུན་གྱིས་སྲིད་སྒྲུབ་ཀྱིས་ག་རེ་ལབ་པ་རེད་ལབ་ན། དེ་ནི་ང་དེ་འདྲའི་དམག་རྒྱག་ཐུབ་ས་མ་རེད། ད་ལྟ་ང་རང་གི་ཁ་གཏད་དེ་ཚང་མ་སྤུན་མཆེད་ཤ་སྟག་རེད་འདུག་དེ་འདྲ་ལབ་ཙམ་པ་དེ་ནི་དེའི་སྐབས་སུ་ཨ་ནི་ཀྲིཤྣ་གིས་ཁྱབ་འཇུག་གིས་ག་རེ་བསླབ་བྱ་བརྒྱབ་པ་རེད་ལབ་ན། དེ་ནི་བསད་དགོས་རེད། ད་ཁྱོད་རང་ད་ལྟ་བར་དུ་དམག་འཛིང་སོང་བ་རེད། ཁྱེད་རང་ལ་དེ་ནི་སྤུན་མཆེད་ག་ཚོད་ཡོད། ད་ལྟ་ཁྱེད་རང་ལ་དེ་ནི་རེ་བ་རྒྱག་བསྡད་མཁན་ག་ཚོད་ཡོད། ཁྱེད་རང་ལ་རྒྱབ་སྐྱོར་ད་ལྟ་བར་དུ་རྒྱབ་སྐྱོར་བྱེད་བསྡད་མཁན་ག་ཚོད་ཡོད། ད་དེ་ཚོ་ཚང་མ་གི་ཆེད་དུ་ཁྱོད་དམག་རྒྱག་དགོས་རེད། གཅིག་ཏུ། གཉིས་དུ་མི་བསད་ན་སྡིག་པ་ཡོད་མ་རེད། མི་ལབ་ཡ་དེ་སྤྱིར་བཏང་བསད་ཡ་ཁོ་རང་ཡོད་མ་རེད། ཤི་ཡ་ཁོ་རང་ཡོད་མ་རེད། མི་ལབ་ཡ་དེ་དེ་ནི་རྟག་པ་རེད། དེ་ལུས་དེ་མི་རྟག་པ་རེད། དེ་ནི་ལུས་དེ་བྲལ་སོང་དུས་ཙམ་པ་ལ་མི་དེ་ཤི་གི་མ་རེད། ཨ་ནི་ལུས་དེ་ནི་དུག་ལོག་བྱས་པ་ནང་བཞིན་རེད་ལ་སོགས་པའི་དེ་འདྲའི་གི་ད་ཆོས་ཕྱིན་ཅི་ལོག་པ་བསྟན་ཡོང་དུས་ཙམ་པ་དེ་ནི་ཁོ་ཡིད་ཆེས་སོང་ནས་དེ་ནི་ཁོས་མཐའ་མའི་དམག་དེ་བརྒྱབ་སོང་བ་རེད། མཐའ་མའི་དམག་དེ་བརྒྱབ་ནས་དེ་ནི་སྤུན་མཆེད་ཚོགས་ཐམས་ཅད་བསད། དེ་ནི་ཀྲིཤྣ་ཁོང་ཚོ་ཐམས་ཅད་ཨ་ནི་གཡུལ་ལས་རྣམ་པར་རྒྱལ་བ་རེད། ད་དེ་འདྲའི་གི་ལྷ་སྒྲུང་ཅིག་ཡོད་བསྡད་པ་རེད། འོ་འདི་གི་ལྷ་སྒྲུང་དེ་ལ་བརྟེན་ནས་ད་འདི་ཤིན་ཏུ་ནས་ཀྱང་དུལ་བ་ཡིན། ད་འདི་གི་ལྷ་སྒྲུང་དེ་ལ་བརྟེན་ནས་དེ་ནི་ ག་རེ་ཟ་ཀྲིཤ་ན་ཨ་ནི་ཁྱབ་འཇུག་ལ་དགའ་མཁན་དེ་ཚོ་གི་ཡོན་ཏན་དེ་དག་བརྗོད་པ་རེད། ཡིན་ན་ཡང་ད་གི་སྡོམ་དེ་ལ་ག་རེ་འདུག་ཁྱོད་ཀྱི་བསྟན་ལ་དེ་དག་སྐྱོན། དེ་ནི་མི་གསོད་ཁྲག་སྦྱོར་བྱེད་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཡང་སྐྱོན་རེད་ལ། ད་གི་དེ་ནི་སྤྱིར་བཏང་གི་དབང་དུ་བྱས་ན་ཡང་སྐྱོན་ཡིན་པ་དེ་ཞུས་ཟིན་པ་ཡིན། དེ་ནི་ཡང་ལྷག་མ་དེ་ཕྱིས་སུ་ཞུ་ཆོག་པ་ཞུ།